བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་19་དང་། ཕྱི་ལོ་2017་ལོའི་ཟླ་བ་6་པའི་ཚེས་པ་13་གཟའ་མིག་དམར་ཉིན་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཁེ་ན་ཌའི་གཞུང་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དགོས་པ་ཡུལ་དེའི་གྲོས་ཚོགས་འཐུས་མི་ཞིག་གིས་རེ་འདུན་བཏོན་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ནང་ཁུལ་ལོ་འཁོར་སིལ་བུར་འགྲན་བསྡུར་དེ་བཞིན་རེ་ཞིག་མཇུག་སྒྲིལ་ཡོད་པ་རེད། ཐའེ་ཝན་རྒྱལ་སྤྱི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་བརྗེ་ལེན་གནང་འདུག། ཧྥ་རན་སི་རྒྱལ་ས་པེ་རིས་ནང་བོད་དང་ཧི་མ་ལ་ཡའི་དུས་སྟོན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཚེས་པ་12་ཉིན་ཁེ་ན་ཌའི་གྲོས་ཚོགས་སུ་ཡུལ་དེའི་ཕྱི་འབྲེལ་སྲིད་བྱུས་དང་འབྲེལ་བའི་གླེང་སློང་གནང་བའི་སྐབས་སུ། གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇེ་ནེས་ཞུ་བས། ཁེ་ན་ཌའི་གཞུང་ངོས་ནས་ད་བར་རྒྱ་ནག་གཞུང་ལ་བོད་རྒྱ་གྲོས་མོལ་བསྐྱར་གསོ་དགོས་པའི་རེ་འདུན་ཐེངས་མང་བཏོན་ཡོད་པ་དང་། ད་དུང་ཡིན་ན་ཡང་རྒྱ་ནག་གཞུང་གི་རྩ་ཁྲིམས་སྒྲོམ་གཞིའི་འོག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གནས་བབ་ཐོབ་ཐབས་སུ་གཏན་འབེབས་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཁེ་ན་ཌའི་གཞུང་ངོས་ནས་རྒྱབ་སྐྱོར་གནང་དགོས་པའི་རེ་འདུན་བཏོན་འདུག། ཁོང་གིས་གྲོས་ཚོགས་ནང་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་གཏོང་བཞིན་པའི་གནད་དོན་ཐོག་སེམས་འཚབ་ཆེན་པོས་བཀའ་མོལ་གནང་འདུག་ལ། ཁེ་ན་ཌའི་གཞུང་ངོས་ནས་དྲང་བདེན་ལ་རྒྱབ་སྐྱོར་བྱེད་དགོས་པ་ཡང་གསུངས་འདུག། ཁོང་གིས་མུ་མཐུད་རང་དབང་ཅན་གྱི་རྟོག་ཞིབ་ཚོགས་པ་མང་པོས་བོད་ཀྱི་གནས་སྟངས་ཧ་ཅང་ཛ་དྲག་པོ་ཡོད་པ་སྙན་ཐོ་བཏོན་ཡོད་སྐོར་སོགས་འགྲེལ་བརྗོད་གནང་ཡོད་པ་རེད། On Tibet, condemning the demolition of Larung Gar and calling for the resumption of dialogue with Tibetan representatives. The U.S. congressional delegation to Dharamsala last month called for a rethink of policies to defend and promote human rights in Tibet. བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གི་ལས་བྱེད་ནང་ཁུལ་སིལ་སྤོལ་འགྲན་བསྡུར་དེ་བཞིན་རེ་ཞིག་མཇུག་སྒྲིལ་ཡོད་པ་རེད། ལོ་འཁོར་རྩེད་འགྲན་འདི་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་འོག་ལས་བྱེད་སིལ་སྤོལ་གོ་སྒྲིག་ཚོགས་ཆུང་གིས་སྲི་ཞུ་བ་རྣམ་པའི་ལུས་སེམས་བདེ་ཐང་གཙོ་བོར་དམིགས་ཏེ་གོ་སྒྲིག་གནང་གི་ཡོད་པ་རེད། ཐེངས་འདིའི་སིལ་སྤོལ་འགྲན་བསྡུར་སྤྱི་ཟླ་5་པའི་ཚེས་པ་22་ནས་དབུ་འཛུགས་ཀྱིས་འདས་པའི་བདུན་ཕྲག་གསུམ་མ་ཟིན་ཙམ་གྱི་རིང་རྩེས་ནས་ཁ་སང་སྤྱི་ཟླ་6་པའི་ཚེས་པ་12་ཉིན་རྩེད་འགྲན་མཇུག་སྒྲིལ་གནང་བའི་ལས་རིམ་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དབུས་པའི་ཕྱག་སྦྲེལ་བཀའ་བློན་རྣམ་པ་དང་དྲུང་ཆེ་ཁག་ཅིག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་དབུས་པའི་རྒྱུན་ལས་ཁག་ཅིག་བཅས་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཆུ་སྐྱ་གྲ་གཉིས་ཚེ་རྒྱལ་ལགས་རྣམ་གཉིས་ཀྱིས་གསུང་བཤད་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་ཚོགས་གཞོན་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ། ད་ནང་བཞིན་ཕྱག་རོགས་བཀའ་བློན་རྣམ་པ། སྲི་ཞུ་བ་དྲུང་ཆེ་དབུས་པའི་ལྷན་རྒྱས་ཚང་མ་ལ་ད་ངས་བཀའ་ཤག་ཚབ་བྱས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ད་ལྟ་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཀྱི་སིལ་བུ་འགྲན་བསྡུར་འདི་དབུ་འབྱེད་སྐབས་ལ་ཡོང་རོགས་བྱེད་བྱས་ཞུས་ཏེ། འདི་ཉིན་མོ་ང་ཨ་རི་ཐོན་ཡས་ཀྱི་ཉིན་མོ་འཁེལ་ཙང་བཅར་ཐུབ་མ་སོང་། ད་རིང་འདི་མཇུག་བསྡོམས་ཉིན་མོ་དེ་བཅར་རག་པ་དགའ་པོ་ཞེ་དྲག་བྱུང་སོང་། ལས་བྱེད་རྣམ་པ་ཚོ་ནས་གཞི་རྩའི་ད་ང་ཚོ་ནང་ཆོས་གཞི་བཞག་པའི་ཐོག་ནས་ཡིན་པ་ཡིན་ན་རང་ལས་གཞན་གཅེས་བྱས་བྱས་འགྲོ་དགོས་ཀྱི་ཡོད་རེད། སིལ་བུ་གི་ཁ་སོ་རེད། དེ་འགྲན་བསྡུར་བཀོད་འདུག་དེ་ཡིན་ན་ཡང་གཙོ་བོ་དེ་འགྲན་བསྡུར་མིན་པ་བྱས་མཐུན་སྒྲིལ་ཡོང་ཡ་ཆེད་དུ་གོ་སྒྲིག་ཞུས་བཞག་པ་ཡིན་དུས་སྒང་ལ། ཨ་ནི་ད་ལྟའི་བུད་མེད་ཁོང་རྣམ་པ་རྩེད་གནང་བའི་སྐབས་ལ་འགྲན་བསྡུར་གྱི་རྣམ་པ་ཉུང་བ་འདུག་མཐུན་སྒྲིལ་གྱི་རྣམ་པ་དེ་མང་བ་འདུག་བྱས་བྱས་ཞུ་ཡ་ཡིན། ད་ལན་དེ་ཁ་སོ་རེད། ཤོར་ཐོབ་ཟེར་གྱི་རང་བཞིན་ཡོང་གི་རེད་དེ། ཐོབ་མཁན་འདི་གི་ཡིན་པ་ཡིན་ན་ཡང་མཐུན་སྒྲིལ་གཙོ་བོ་བྱས་ཐོབ་སོང་། ད་ཤོར་མཁན་འདི་དྲིལ་བསྒྲགས་ལས་ཁུངས་ཡིན་ཟེར་ང་ཆོག་ཤེས་བལྟས་སུ་ཡོད་རེད། ད་འདི་ཐོབ་བཅུག་སོང་བྱས་ཞུས་ན་འགྲིག་གོ་ས་རེད་བས་ལ། དེ་རྗེས་སུ་ད་ལྟ་དེ་ད་རྩིས་ཞིབ་དང་དཔལ་འབྱོར་ལས་ཁུངས་ནས་ད་རུ་ཁག་གཉིས་འགྲན་བསྡུར་གནང་ཡ་རེད་ཤག་མ་གཞི་ལ་ནས་ང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་ཐོག་ནས་ཡིན་པ་ཡིན་ན་ཡང་དཔལ་འབྱོར་ལས་ཁུངས་དང་དེ་རྩིས་ཞིབ་བར་ལ་ག་དུས་ཡིན་ནའི་ཕར་ཚུར་འབྲེལ་བ་ཆེ་ཤོས་གཅིག་དང་མཐུན་འབྲེལ་དང་འགྲན་བསྡུར་དེ་ཏོག་ཙམ་ཆེ་ཤོས་ཡིན་དུས་སྒང་ལ་ད་རེས་སིལ་བུ་འགྲན་བསྡུར་ཐོག་ནས་ཕལ་ཆེར་ཐག་གཅོད་ཡོང་ས་རེད་བསམ་བསམ་བྱས་བྱས་རེ་བ་བྱེད་ཀྱི་ཡོད། འདི་ང་ཚོ་ཡང་འཛིན་སྐྱོང་ཕྱོགས་ལ་ཡོད་དུས་སྒང་ལ་དཔལ་འབྱོར་ཕྱོགས་ལ་ཏོག་ཙམ་དཀྲོག་མི་ཡོང་ན་བསམ་སེ་སེམས་འཚབ་ཀྱིས་བལྟས་འདུག་ད་ལན་དེ་སིལ་བུ་འགྲན་བསྡུར་དེ་ཞེ་དྲག་ཡག་པོ་ཡོང་གི་འདུག་ད་ནང་བཞིན་ད་ལན་སྟོན་ཁ་ཡོད་པ་ནང་བཞིན་དཔྱིད་ཀ་ལ་བྱུང་བ་ཡིན་པ་ཡིན་ན། འདིའི་བརྒྱུད་བྱས་ད་ང་ཚོ་སྤྱི་ཡོངས་ལས་བྱེད་རེད། མི་མང་སྤྱི་ཡོངས་ལ་ད་འཕྲོད་བསྟེན་ཡར་རྒྱས་འགྲོ་ཡ་ཆེད་དུ་ཅིག་རེད། ད་ཚང་མས་མཁྱེན་གྱི་ཡོད་རེད། གོང་ས་མཆོག་ནས་ག་དུས་ཡིན་ནའི་སྔོན་འགོག་དང་འབྲེལ་བའི་ཐོག་ནས་བཀའ་སློབ་གནང་ཡོང་དུས་སྐབས་ལ་སྔོན་འགོག་འདི་ཁོ་སྨན་ཟ་ནས་སྔོན་འགོག་བྱས་ཡོད་མ་རེད། ལུས་རྩལ་རྩེད་བྱས་རྩེད་མོ་རྩེད་བྱས་འདི་ཐང་སྟེང་ལ་དོན་བྱས་གནང་དགོས་དུས་སྐབས་ལ་ཨ་ནི་ང་ཚོ་སྲི་ཞུ་བ་གི་དཔེ་བཞག་བྱས་མི་མང་སྤྱི་ཡོངས་ནང་ལ་ནི་སྔོན་འགོག་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་ལ་དོ་སྣང་གནང་དགོས་ཀྱི་ཡོད་རེད། ནང་ཁུལ་མཐུན་སྒྲིལ་བྱེད་དགོས་ཀྱི་ཡོད་རེད་བྱས་བྱས། ཨ་ནི་དེ་བཀའ་ཤག་གི་ལམ་སྟོན་གཞིར་བཟུང་གཙོ་ཆེ་ཤོས་ད་འཕྲོད་བསྟེན་ལས་ཁུངས་ནས་འགན་འཁྱེར་བྱས། འདི་ལ་དངུལ་རྩིས་དང་སྦྲགས་འགན་གཙོ་བོ་འཕྲོད་བསྟེན་བཀའ་བློན་ལས་བྱེད་ཚོ་འགན་འཁུར་བྱས་ད་ལྟ་གནང་བསྡད་ཀྱི་ཡོད། འདི་སོང་ཙང་འཕྲོད་བསྟེན་ལས་ཁུངས་ནས་འགན་འཁུར་ཞེ་དྲག་ཡག་པོ་གནང་ཤག་ད་ནང་བཞིན་དེ་སིལ་བོ་གི་ད་འགྲན་བསྡུར་གྱི་ཚོགས་ཆུང་དེ་ནས་འགན་འཁུར་ཞེ་དྲག་ཡག་པོ་གནང་ཤག་འདི་མུ་མཐུད་ནས་གནང་རོགས་གནང་། གཞིས་ཆགས་སྤྱི་ཡོངས་ནང་ལ་ཡིན་པ་ཡིན་ནའི་ང་ཚོས་རྐང་རྩེད་སྤོ་ལོ་རེད། སིལ་བོ་སྤོ་ལོ་གི་ཅིག་ཐང་སྟེང་རྒྱག་བསྡད་དགོས་པ་རེད། རྒྱབ་དགོས་དོན་འདི་ད་འཕྲོད་བསྟེན་སྤྱི་ཡོངས་ཡར་རྒྱས་འགྲོ་ཡ། མཐུན་སྒྲིལ་ཡར་རྒྱས་འགྲོ་ན་བསམ་པའི་ཐོག་ནས་དམིགས་ཡུལ་བྱས་བྱས་འགྲོ་བསྡད་དགོས། ད་ལན་ཞེ་དྲག་ཡག་པོ་གནང་གི་འདུག་ཨ་ནི་ཧུར་ཐག་འབད་ཐག་གནང་རོགས་གནང་། མཇུག་མ་ད་ལན་སྟོན་ཁ་དེ་ཡག་པོ་ཡོང་དུས་ཁ་ལ་མཇུག་མ་དཔྱིད་ཀ་དེ་ལ་ཏན་ཏན་ར་ཡག་པོ་ཡོང་གི་རེད་བསམ་པའི་རེ་བ་ཞུ་གི་ཡོད། ཟླ་ཉིན་སྤྱི་ཟླ་11གི་ནང་དེ་བ་ལས་བཀའ་ཤག་བཀའ་འབྲེལ་གཞིར་བཟུང་བྱས་བྱས། ཨ་ནི་ད་ང་ཚོ་སྲི་ཞུའི་ལས་བྱེད་རྣམ་པ་ཚོ་གི་འཕྲོད་བསྟེན་ཡར་རྒྱས་གོང་མཐོར་འགྲོ་ཡག་གི་དམིགས་ཡུལ་གཙོ་བོར་གྱུར་བའི་ཨ་ནི་རྒན་གཞོན་བར་གསུམ་བར་དུ་ལ་ཡ་འབྲེལ་ལམ་ཡར་རྒྱས་ཚགས་ཚུད་ཡོང་ཡག་ཆེད་དུ་སིལ་བོལ་གྱི་ལས་འཆར་ཅིག་ཡ་སྙན་སྒྲོན་ཞུ་དགོས་རེད་ཟེར་བྱས་བཀའ་ཕེབས་པ་གཞིར་བཟུང་། ཨ་ནི་ང་ཚོའི་ད་ལྟ་འཕྲོད་བསྟེན་ལས་ཁུངས་རང་ནས་ཀྱི་ད་འགན་རུ་གཙོ་བོ་ཞུས་པའི་ཐོག་ནས་ཀྱི་ཨ་ནི་ཟུར་ལ་ཡ་ད་ལྟ་ལས་བྱེད་འདེམས་ལྷན་གྱི་དྲུང་ཆེ་གཙོ་བོར་གྱུར་བའི་ཀྱི་གོ་སྒྲིག་ཚོགས་ཆུང་ཅིག་ཟུར་འཛུགས་གནང་། ཨ་ནི་ཚོགས་ཆུང་ཟུར་འཛུགས་གནང་བ་གཞིར་བཟུང་གིས་ལོ་གཅིག་གི་ནང་ལ་ཡ་ད་ཉུང་མཐའ་ལ་ཡ་དཔྱིད་ཀ་གཅིག་དང་སྟོན་ཁ་གཅིག་བྱས་བྱས་རྩེད་མོའི་གོ་སྒྲིག་ཐེངས་གཉིས་ཞུ་ཡ་དང་། ཨ་ནི་དེའི་གི་སྔོན་རྩིས་ཀྱི་འཆར་གཞི་དེ་གྱད་དེ་འཕྲོད་བསྟེན་ལས་ཁུངས་ལ་ཡ་ཞུས། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་འཆར་གཞི་དེ་གྱད་དེ་ཡ་བཀའ་ཤག་ལ་བཀའ་འཁྲོལ་ཞུས་པ་དང་སྦྲགས་ནས་ཁྱོན་ལོ་གཅིག་གི་ནང་ལ་ཡ་རྩེད་མོའི་གོ་སྒྲིག་ཚོགས་ཆུང་ནས་ཀྱི་སྲི་ཞུའི་ནང་ཁུལ་ལ་ཡ་འགྲན་བསྡུར་ཐེངས་མ་གཉིས་གནང་ཡ་དེ་ཐུགས་གཏན་འཁེལ་བསྡད་ཡོད་ཞུ་ཡ་ཡིན། གཅིག་དེ་དཔྱིད་ཀ་དང་གཅིག་སྟོན་ཁ་ཞུ་ཡ་རེད། ཨ་ནི་ལོ་གཅིག་ནང་ལ་འཆར་འགྲོ་དེ་ཞུས་པ་ཡིན་ན་སྒོར་མོ་འབུམ་གཅིག་ལྷག་ཙམ་ཅིག་འགྲོ་སོང་འགྲོ་གི་འདུག་ད་དེ་འདྲའི་གི་འགྲོ་སོང་བཏང་གནང་བྱས་བྱས་ཁྱོན་སྲི་ཞུའི་ལས་བྱེད་ཚོའི་གི་འཕྲོད་བསྟེན་ཡར་རྒྱས་བཏང་ཡག་གི་དམིགས་ཡུལ་གཙོ་བོར་གྱུར་པ་ཡིན། ཐེངས་འདིའི་སིལ་སྤོལ་འགྲན་བསྡུར་ནང་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གི་བུའི་རྩེད་འགྲན་རུ་ཁག་11དང་བུ་མོའི་རུ་ཁག་གཉིས་ཡོད་པ་རེད། རྩེད་འགྲན་མཐའ་མའི་ནང་བུའི་རུ་ཁག་ནས་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་དང་དཔལ་འབྱོར་ལས་ཁུངས་གཉིས་བར་འགྲན་བསྡུར་གནང་ནས་མཐའ་མའི་རྒྱལ་ཁ་དེ་དཔལ་འབྱོར་ལས་ཁུངས་ཀྱི་བུའི་རུ་ཁག་ལ་ཐོབ་ཡོད་པ་རེད། ད་ནང་བཞིན་བུ་མོའི་རུ་ཁག་ནང་ནས་ཕྱི་དྲིལ་ལས་ཁུངས་དང་ནང་སྲིད་ལས་ཁུངས་མཉམ་བསྲེས་བྱས་པའི་རུ་ཁག་གཅིག་དང་། དཔལ་འབྱོར་དང་འཕྲོད་བསྟེན་ལས་ཁུངས་མཉམ་བསྲེས་བྱས་པའི་རུ་ཁག་གཉིས་དབར་འགྲན་བསྡུར་གྱི་མཐའ་མར་དཔལ་འབྱོར་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་མཉམ་བསྲེས་བྱས་པའི་བུ་མོའི་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད། རྩེད་འགྲན་མཇུག་སྒྲིལ་དང་བསྟུན་ལས་བྱེད་སིལ་སྤོལ་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམས་ལ་ཡང་ལེགས་གསོལ་བསྔགས་བརྗོད་གནང་ཡོད་པ་རེད། སྤྱི་ཟླ་དྲུག་པའི་ཚེས་པ་11རེས་གཟའ་ཉི་མའི་ཉིན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་ནང་ཆོས་འཛིན་ཁང་དུ། ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོ་གནང་ཡོད་པ་རེད། རྩིས་སྤྲོད་རྩིས་ལེན་གྱི་མཛད་སྒོ་དེ་སྤྲོད་དཔང་ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གནང་འདུག་སྤྱིར་ཐའེ་ཝན་རྒྱལ་སྤྱི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ལོ་གཉིས་རེའི་ཚོགས་གཙོའི་ལས་འགན་དེ་བཞིན་རྙིང་མ་དང་ས་སྐྱ། བཀའ་བརྒྱུད། དགེ་ལུགས་བཅས་ཆོས་བརྒྱུད་རེས་མོས་བཞིན་གནང་གི་ཡོད་པ་ལྟར། སྐབས་གསུམ་པའི་ཚོགས་གཙོའི་འགན་དེ་ཐའེ་ཝན་ས་སྐྱ་འཇམ་དབྱངས་ཆོས་ཚོགས་ཀྱིས་བཞེས་ཏེ། ད་རེས་ལས་ཡུན་ཟིན་པའི་རྗེས། སྐབས་བཞི་པའི་ཚོགས་གཙོའི་འགན་བཞེས་མཁན་ཐའེ་ཝན་དགའ་ལྡན་ཤར་རྩེ་ཆོས་ཚོགས་ལ་ལས་འགན་རྩིས་སྤྲོད་གནང་བ་ཞིག་རེད་འདུག་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོ་དེའི་ཐོག་སྐུ་མགྲོན་གཙོ་བོ་དང་སྤྲོད་དཔང་དུ་གདན་ཞུ་གནང་བའི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས། ཐའེ་ཝན་ནང་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་སྙིང་པོ་༧གོང་ས་མཆོག་གི་དགོངས་གཞི་ལྟར་ཐའེ་ཝན་སོགས་རྒྱ་རིགས་སྤྱི་ཚོགས་ནང་ངོ་སྤྲོད་ཡང་དག་པ་དང་ཁྱབ་སྤེལ་ཡོང་ཆེད་ཆོས་ཚོགས་ཁག་ཐུན་མོང་ནས་ཐའེ་ཝན་རྒྱལ་སྤྱི་བོད་བརྒྱུད་ནང་བསྟན་མཐུན་ཚོགས་གསར་འཛུགས་གནང་བའི་བརྒྱུད་རིམ་ངོ་སྤྲོད་དང་། ཐོག་མར་དཀའ་ངལ་མང་པོར་གདོང་ལེན་གནང་མཁན་གྱི་འབྲེལ་ཡོད་མི་སྣ་དང་ཆོས་ཚོགས་ཁག་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། སྐབས་བཞི་པའི་ཐའེ་ཝན་རྒྱལ་སྤྱི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོའི་འགན་བཞེས་མཁན་ཐའེ་ཝན་དགའ་ལྡན་ཤར་རྩེ་ཆོས་ཚོགས་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་མ་འོངས་པའི་ཆོས་ཕྱོགས་ཀྱི་བྱ་བ་ཁག་ལམ་ལྷོང་དང་སྔར་ལྷག་གྲུབ་འབྲས་ཐོན་ཐུབ་པའི་ཡིད་ཆེས་དང་འབོད་སྐུལ་ཞུས་ཡོད་པ་རེད། མཛད་སྒོའི་མཇུག་ཏུ་ཚོགས་པའི་དེབ་སྐྱེལ་ཡིག་ཆ་དང་ལས་དམ་བཅས་ཐའེ་ཝན་སྐུ་ཚབ་དོན་གཅོད་ཀྱི་གཟིགས་རྟོག་འོག་རྩིས་སྤྲོད་རྩིས་ལེན་ཡང་གནང་འདུག 我们要去动员大家凑在一起就已经很困难，我们忙了好几个月，不是好几年，忙了好几年，那中间我们已经 གཞན་ཡང་དེ་ཉིན་ཕྱི་དྲོ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་ནང་ཆོས་འཛིན་ཁང་ནང་ཐའེ་ཝན་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་བསྐྱོད་མཁན་ཐའེ་ཝན་སློབ་ཕྲུག་14་ལ་ཐའེ་ཝན་དོན་ཁང་གི་ལས་བྱེད་བསོད་ནམས་རྡོ་རྗེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ངོ་སྤྲོད་གནང་བ་དང་དྲི་བ་ཁག་ལ་ལན་འདེབས་གནང་ཡོད་པ་རེད། སློབ་ཕྲུག་དེ་དག་བདུན་ཕྲག་གསུམ་ཙམ་གྱི་རིང་བཞུགས་སྒར་རྡ་རམ་ས་ལར་ཆེད་དུ་བསྐྱོད་ནས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་ནང་དང་བླངས་ཐོག་རྒྱ་ཡིག་གི་ཞབས་ཞུ་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཉམས་མྱོང་གསོག་རྒྱུ་རེད་འདུག་ཁ་ཉིན་གཟའ་མཇུག་ཏུ་ཧྥ་རན་སི་རྒྱལ་ས་པེ་རིས་ནང་ཉིན་གྲངས་གཉིས་ཀྱི་རིང་བོད་དང་ཧི་མ་ལ་ཡའི་དུས་སྟོན་ཐེངས་17་པ་དེ་སྲུང་བརྩི་ཞུས་པ་དང་། དུས་སྟོན་དེ་བཞིན་པེ་རིས་འབྲེལ་མཐུད་ཁང་དང་ཧྥ་རན་སི་བོད་ཁང་གཉིས་ཀྱིས་ལོ་ལྟར་གོ་སྒྲིག་གནང་གི་ཡོད་པ་རེད། དུས་སྟོན་དབུ་འབྱེད་ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཤེལ་རེ་ཛན་དང་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གནང་བ་དང་བསྟུན། ཨོ་ཐོ་རིན་པོ་ཆེས་དབུས་པའི་དགེ་འདུན་པ་ཁག་ཅིག་གིས་དུས་སྟོན་ལེགས་གྲུབ་ཡོང་ཆེད་དུ་བསང་གསོལ་དང་སྨོན་ལམ་གསུང་འདོན་གནང་བ་སོགས་སྲོལ་རྒྱུན་ལམ་ནས་དུས་སྟོན་དབུ་འབྱེད་གནང་ཡོད་པ་རེད། དུས་སྟོན་གྱི་དམིགས་ཡུལ་ལྟེ་བ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྒྱུ་རྩལ། གཞས་སྣ། གློག་བརྙན། ཁ་ཟས་བཅས་ས་གནས་མང་ཚོགས་ལ་ཤེས་རྟོགས་སྤེལ་ཆེད་དུ་ཡིན་པ་རེད། དེ་ཙམ་དུ་མ་ཟད། བོད་ཀྱི་གནད་དོན་ཐོག་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་སྲིད་བྱུས་འཛིན་ཕྱོགས་དང་གདོང་ལེན་གནང་ཕྱོགས་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ལས་རིམ་གནང་ཡོད་པ་རེད། སྐབས་དེར་གྲོས་ཚོགས་འཐུས་མི་སྐུ་ཞབས་མི་ཤེལ་རེ་ཛན་དང་ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་ཨོན་དྲེ་ག་ཏོ་ལིན་རྣམ་གཉིས་ཀྱིས་ཉེ་ལམ་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་པའི་སྐབས། བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་གནས་སྟངས་སོགས་ཀྱི་ཐོག་ལ་གཟིགས་ཚུལ་ཇི་བྱུང་ངོ་སྤྲོད་གནང་བ་དང་། སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཧྥ་རན་སི་ཡུལ་གྱི་བོད་མི་བཙན་བྱོལ་བ་ཚོ་ལ་རྒྱབ་སྐྱོར་གནང་དང་གནང་མུས་ལ་བཀའ་དྲིན་རྗེས་དྲན་ཞུས་ཤིང་། ལྷག་པར་ཡུལ་དེའི་གྲོང་སྡེ་སྤྱི་ཁྱབ་སོགས་ནས་སོ་སོའི་ལས་ཁུངས་མདུན་དུ་ད་བར་བོད་ཀྱི་རྒྱལ་དར་བརྒྱ་ཕྲག་ཁ་ཤས་སྒྲེང་འཛུགས་དང་། གྲོས་ཚོགས་གོང་འོག་གཉིས་སུ་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡོད་པ་དེ་དག་བོད་དོན་རྒྱབ་སྐྱོར་ལ་ཧ་ཅང་ཕན་ཐོགས་ཡོད་སྐོར་བཅས་གསུངས་ཡོད་པ་རེད། བགྲོ་གླེང་ལས་རིམ་དེའི་ཐོག་དེ་སྔ་རྒྱ་ནག་གཞུང་གི་ཉེས་ཅན་མི་སྣར་ངོས་འཛིན་བྱས་པའི་ཧྥ་རན་སི་གསར་འགོད་པ་ལྕམ་སྐུ་ཨུར་སུ་ལ་གོ་ཐེར་ལགས་ཀྱིས་རྒྱ་ནག་གཞུང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་འཐབ་རྩོད་པ་རྣམས་ལ་རྫུན་སྒྲིག་དང་འཁྱོག་བཤད་ཀྱི་འཆལ་གཏམ་སྣ་ཚོགས་སྤེལ་ནས་གདོང་ལེན་བྱས་དང་བྱེད་མུས་ཡིན་སྐོར་སོགས་ངོ་སྤྲོད་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་ང་ཚོའི་ཉིན་རེའི་གསར་འགྱུར་ཁག Tibet Online.tv་དང་YouTube དང་Facebook ངོ་དེབ་བཅས་ཀྱི་ཐོག་ནས་Tibet TV བརྒྱུད་དེ་གཟིགས་རྒྱུ་ཡོད། དེ་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོ་གསུམ་གྱི་ཐོག་ནས་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་ཀྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་དང་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་4་པའི་ཚེས་20་དང་ཕྱི་ཟླ་6་པའི་ཚེས་14་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་ཆུ་སྨིན་འབྱུང་འཕྲོད་ས་ཆུ་བཅས་ཡིན་ཀྱང་ཉིན་འདིར་སྤྱིའི་གནམ་སྒོ་ཁེལ་འདུག་པས་ལས་དང་བྱ་བ་ཀུན་ལ་ངན་པ་ཡིན། དེ་སོང་ཙང་རྒྱུན་ལྡན་གྱི་ཕྱག་ལས་གནང་དེ་མ་གཏོགས་གཞན་ལས་གཞི་གསར་པ་རིགས་དབུ་འཛུགས་གནང་ན་ངན་པ་ཡིན། ལྷག་པར་དུ་ལྷ་གསོལ་བཏང་ཡས་དང་དབང་བསྐུར་བ་དང་ཆུ་ཚགས་བརྩིགས་པ། གོས་དང་རྒྱན་ཆ་གསར་དུ་གྱོན་པ། རབ་གནས་ཞུ་བ། ཁང་པ་གསར་རྒྱག་དང་ཁང་པ་གནས་སྤོ་བྱེད་པ། ཚོང་ལས་རིགས་ལ་དབུ་འཛུགས་གནང་ན་ཤིན་ཏུ་ངན། བག་མ་ཆང་སའི་རྟེན་འབྲེལ་བྱེད་པ། གཞན་ཡང་ཕན་ཚུན་གྲོས་བྱེད་པ་ཡང་ན་ཚོགས་འདུ་འཚོགས་པ་སོགས་ལ་ཡང་ཤིན་ཏུ་ངན། ཉིན་འདིར་ཆུ་ཚགས་ཀྱང་འཁེལ་བས་ཕྱི་ལ་འགྲོ་སྐྱོད་བྱས་ན་ཤིན་ཏུ་ངན། གལ་ཏེ་ཉིན་འདིར་འགྲོ་སྐྱོད་མ་བྱེད་ཀ་མེད་ཐུག་ཚེ་ཆུ་ཚགས་ཀྱི་གཏོ་བཅོས་གནང་དགོས། གཏོ་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་ཞིག་བཙགས། དེས་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་4་པའི་ཚེས་21་དང་ཕྱི་ཟླ་6་པའི་ཚེས་15་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་གྲོ་བཞིན་འབྱུང་འཕྲོད་ས་རླུང་བཅས་འཕྲོད་སྦྱོར་ངན་པ་ཡིན། དེ་སོང་ཙང་ལས་དོན་སྤྱི་དང་ལྷག་པར་དུ་ལུས་ལ་གཏར་སྲེག་དང་གཤག་བཅོས་གནང་ཡས། ཁྲག་འདོན་ཡས་རིགས་ལ་ངན། ལྷག་པར་དུ་གོས་གསར་པ་གྱོན་པ། ཁ་མཆུ་བརྒྱབ་པ། གཏོར་རྒྱག་རྒྱག་ཡས། ཟོར་རྒྱག་ཡས། བཟོ་རིག་གི་བྱ་བ་དང་སྐྲ་དང་སེན་མོ་བྲེག་པ། ཕོ་བྲང་གསར་རྒྱག་བྱེད་སྦྱིན་སྲེག་བྱེད་པ། དབང་བསྐུར་བར་ཁྲི་འདོན་གནང་བ། རླུང་རྟའི་དར་ལྕོག་བཙུགས་པ། རབ་ཏུ་བྱུང་བ་དང་ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་བྱེད་པ་སོགས་ལ་བྱ་བ་ཕལ་ཆེ་བ་ངན་པ་ཡིན། གཞན་ཡང་ཉིན་འདིར་མགྲོན་གྱི་སྣམ་བུ་ཡང་འཁེལ་འདུག་ན་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་ན་ལྷག་པར་དུ་ངན་པ་ཡིན། ཐུགས་རྗེ་གནང་།